ཨ་ནི་པང་ལེབ་དེ་དགོས་དེ་བེམ་པོ་ཡོད་གི་དེ། བེམ་པོ་ཡོད་གི་ར། དེ་མིང་ལ་བེ་བག་ཟེར། དེ་ཤིང་ཚོགས་དེ་འདྲ་བཟོ་ཐུབ་ཀྱི་རེད། དཔེ་ཡག་པོ་བལྟས་ན་བཟོ་ཐུབ། ཉུང་མཐའ་ལ་ཞེང་ཁ་རོ་ཨིན་ཅི་ཕིཊ་1་བཟོས་ན་ཡག་པོ་རེད། བཟོས་ཨ་ནི་སྡུག་རུས་ནང་གི་ཕ་ལེ་རྒྱག་སྡུག་རུས་ཡོང་གི་མ་རེད་ད། སྡུག་རུས་དེ་འདྲ་དགོས་རེད། དེ་ག་ནི་དེ་ནང་ས་འདུག་ཟིན་ཏེ། འདུག་ད་རོ་པང་ལེབ་ཅིག་བཞག་འདུག་ཟིན་ཏེ། འདུག་ད་རོ་འདུག་ད། ད་ཐུག་ལས་སོ་ཨ་ཙི་ད་ང་མེ་ད་ཤབ་ཅིག་ཆུ་ག་ཟེར་ལག་པ་གང་བྱ་འདུག་ལག་པ་མ་བྱ་བས། ཨ་ནི་འདུག་བྱ་འཐེན། ཨ་འདུག་བྱ་ནི་དེ་ཐ་ནི་ལག་པས་འདུག་བཟོ་ལྟ་བཟོས་འདུག་ཟིན་ཏེ། བཟོ་ལྟ་ཡང་འདི་ཚུར་སྐོར་ར་རྒྱག་ཡང་འདུག་བཟོ་ལྟ་བཟོས། འདུག་བྱས་དེ་ཚར་བ་དང་དེ། དེ་ནས་སླེབས་ཚར་སོང་། དེ་ནས་ཆུ་ལེན། ཆུ་བྱུག་ནས་དེ་སྦྱར་དགོས་རོགས་དེ་འདུག་བྱས། དེ་ཁ་དེ་དེ་སྦྱར། དེ་ནས་འདུག་སྣེམ་ལག་པས་ཤུགས་ཆེན་པོ་མ་སྣེམ་ཐེ་བོ་འདུག་སྣེམ་ཚར་དུས་ཚུར་བཀྱག་ནེགསི་ཐེ་བོ་དེ་དེ་ནས་དེ་ཕར་འཁོར་བྱས། དུ་ལོ་སྟབས་ཅིག་རྒྱག་པ་ནས་འདུག་བྱས་ཏེ། ད་འདུག་སླེབས་ཚར་སོང་། ད་ལོས་ཨ་ནི་མ་དེ་ལ་སེན་ཊར་ཏག་ཏག་བཟོས། ཨ་ནི་དེ་བཟོ་ལྟ་བཟོས་འདུག་བྱས་ཏེ་ཚུར་ཕར་འཐེན། དེ་འདུག་ཟེར་ཚུར་འཐེན། འཐེན་ཚར་བ་ད་ཚུར་ཡོང་། ནང་ས་སྣུམ་ནང་དེ་འདུག་བྱས། ཨ་ལ་འདུག་བྱས། དེ་རི་མོ་འཐེན་གི་འདུག་བ། དེ་རི་མོ་དེ་གི་ཨམ་ཅོག་སྐྲག་ཚུལ་གཅིག་འཐེན་ཤེས་འདུག་གི་རེད། ཨམ་ཅོག་ཆག་གི་མ་རེད། ཨ་ནི་པར་འཐེན་འདུག་ག་ལ་འཐེན་མེད་པོ་དེ། ཨ་འདུག་བྱས་ཏེ། ད་དང་པོ་དེ་ལག་པ་འདུག་ཟེར་འདུག་བྱས་ཏེ། ད་དེ་ཡ་ད་འདུག་འཐེན་ལག་པ་འདུག་དེ་དེ་བ་དེ་སླེབས་ཚར་སོང་། ལག་དེ་ལག་པ་དེ་ག་ཚོད་རེད། སོ་སོ་ཀློ་བྱས་ཏེ་དེ་ནས་ཚུར་ཀློ་ཚུར་བྱས་ཏེ་རོ། ཨམ་ཅོག་བཟོ་ལྟ་ཡག་པོ་བྱུང་འདུག་ཨ་སྣུམ་ནང་ལ་དེ། ཁ་ཤས་ཁ་ཤས་འདི་འདྲ་བྱས་འདུག་འདི་འདྲ་བླུག་གི་མ་རེད། འདུག་བྱས་ན་འགྲིག་གི་འདུག་བྱས་ཏེ། འདུག་བྱས་འདུག་ཨ་འདི་ལས་འདུག་བྱས་ཏེ་སླེབས་པ་ན་ས་མགྱོགས་པ་ད་མགྱོགས་པ་ལ་ལས་ཀ་ཞེ་པོ་ད། ཨ་ནི་མགྱོགས་པ་དེ་འདུག་འདུག་འདུག་དང་། དེ་བ་ལ་དབུགས་ཁེངས་གི་འདུག་བྱས། འདུག་དབུགས་ཁེངས་གི་འདུག་དེ་དབུགས་ཁེངས་སོང་། ད་སྣུམ་བླུག་འོ་དེ་ག་ག་ལེ་ག་ལེ་སྣུམ། སྣུམ་བླུག་ནས་ག་ལེ་ག་ལེ་བླུག་འོ་ད་འདུག་བྱས། ད་ཁོ་སླ་པོ་རེད་བ་འོ་དེ་བྱས། ད་ཁོ་དམ་ད་སླ་པོ་རེད་དེ་འདུག་བྱས། ད་སྣུམ་བླུག་ནས་དེ་མཁྲེགས་པོ་མ་ཆགས་ད་མགྱོགས་པོ་གློད་རྒྱུ་ཡོད་མ་རེད། མགྱོགས་པོ་གློད་ན་ག་རེ་བྱེད་རེད། ད་ལྟ་དེ་མགྱོགས་པོ་གློད་ཡོད་མ་ཡག་པོ་བྱས་འདུག་བ། མགྱོགས་པོ་གློད་ན་ག་རེ་བྱེད་དེ་འདྲ་བྱེད་དེ་མ་ཀླབ་ཆགས་འདུག་ད་མ་རྡིབ་འདུག་ད་དེ་སྣུམ་བླུག་རྡིབ་པོ་འདུག་བ་ད་ལ། དེ། डाल डाल डाल। तेल डाल। तेल डाल उधर फोटो खींच। དེ་སྣུམ་བླུག་ན་རྡིབ་པོ་འདུག་བ། འོ་དེ་སྐྱོན་ཡོད་རེད། མཁྲེགས་པོ་མ་ཆགས་ད་མགྱོགས་པོ་མནན་དགོས་འདུག་དེ། ད་དེ་མགྱོགས་པོ་བཙིར་ན། तेल डाल। ད་མགྱོགས་པོ་བཙིར་ན་སྣུམ་དེ་རྡིབ་ཀྱི་མི་འདུག་བ། དེ་སོ་སོ་རྡིབ་ཀྱི་མི་འདུག་བ། འོ་དེ་ཁྱད་པར་དེ། འོ་དེ། ད་འདི་ཚར་སོང་། ཨ་ནང་ས་འཕྲེད་ལ་འདུག་ཟེར། ཡང་སྐེད་པ་བཟོ་ལྟ་བཟོས། དེ་སྐེད་པ་ག་རེ་བཟོ་བ་རེད། 16 साल की སྐེད་པ་ནང་བཞིན། 16 साल। हाँ। 16 साल का लड़की के कमर जैसा बनाना है, ऐसा करेंगे। हाँ। हाँ। 65 साल, 50 साल का कमर जैसा नहीं, 16 साल का लड़की का कमर जैसा। बस, ད་ལོས་ཤམ་ཅིག་ད། ད་དེ་ངེད་ལ་བླུགས་སོ། ད་དེ་ག་རེ་བྱེད་དགོས་རེད། བ་གི་ཚོད་དེ་གི་རེད། ཁ་དེ་ལ་སྣུམ་བླུགས་མཁྲེགས་པོ་ཆགས་ཐོག་དེ། དུང་དུང་དུང་ལབ་འདུག་ང་ནང་བཞིན། ཨ་ནི་དུ་ཡ་ཨ་ལོ་རྒྱབ། རྒྱབ་ཚར་དེ་མགྱོགས་པ་ཉིན་དེ་ཡར་བཀྱག་ལག་པ་དེ་སུག་སུག་དང་དེ་འདྲ་བྱེད་དགོས། ད་དེ་ཁོའི་ནང་ལོགས་ལ་སྣུམ་བཏོན་ནས་ཁོ་ཚོས་གི་རེད་བ། ཨ་འདི་དེར་ཚར་ད། དེ། ད་འདི་ཚོས་ཚར་དེ། འོ། ད་འདི་གོ་ཏམ་ནི་ཀ་इसको निकाल। इसको निकाल। ད་འདི་ཚོས་ཚར། དེ་བཏོན། ཨ་ཕ་གི་སྣུམ་ཡག་པོ་བཙག་རོགས། སྣུམ་བ་ལ་ཆུ་ཁང་དེ་ན་དེ་མགྱོགས་པ་ལ་སུག་སུག་ཆུ་སྣུམ་སུག་སུག་དེ། སུག་སུག་ནས་རོགས་སྣུམ་ཚོས་དེ། डाल दिया। नीचे कर, नीचे कर। ཨོ་ཡ། ཡག་པོ་ཞེ་པོ་ལབ་ད། ཐུགས་རྗེ་གནང་།